ཡིན་ས་འོག་མཐོང་སོང་། རོ་ལྕགས་ཤོག་རུ་རྒྱ། འདི་བྲུས་འདུག་རོ། ཡིན་ན་ག་རེ་བྱུང་། འདུག་སྟེ་བ་མཐོང་གི་འདུག་ཡ་ལགས་སོ། ཨ་ནི་ཚང་མ་ལ་ལོ་གསར་བཀྲ་ཤིས་བདེ་ལེགས། ད་ལོ་གསར་སང་ཉིན་ལོ་གསར་རོ། ཏ་རིག་18་ཚེས་པ་1། ད་ཡིན་ངས་ནི་ཁྱོད་རང་ཚོ་ལ་ངས་ལབ་ཤེས་ཡོད་རོ། ལོ་གསར་བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ་ལ། འདི་ནི་མ་འགྲོ་གི་དུས་སྟོན་གྱི་ཆུ་ར་ཞོར་ལ་ང་འདི་མ་ཀེམ་འདི་མ་དེ་ཆུ་ར་ཞིག་འདུག་ད་རྒྱ་གར་གཞུང་ཆུ་ར་དེ། འདི་མ་ངས་ཏི་སི་སྟོན་འོ་རོ། ཡ་ལགས་སོ། ད་རེས་ཀྱི་གནམ་གཤིས་དུ་སྟེ་ཡོད་ག་ལ་གནམ་ཏི་སི་ད། ཡ་ལགས་སོ། ད་ལྟ་ཆུ་ཚོད་དུ་སྟེ་ཡོད་ག་ལ་སུ་དང་པོ་ནི་སྐར་མ་12་ཞིག་རོ། ད་རེས་ཏ་རིག་17་བྱས། ཨོ་ཁེ། ཡ་ལགས་སོ། ཤེས་ར་ཤེས་དུས་ཚོད་སྐར་མ་ཞིག་ར་ད་ད་ལྟ། ད་སང་ཉིན་ལོ་གསར་ར་ཡིད་འོར་ཆེ་ཡིན་འདྲ། ཡིན་མོ་དེ་ཚོ་ནི་ཨེག་སའི་ཊིང་ཞུ་ཡོད་ད་མི་འདུག་ལོ་གསར་ལ་ཨེག་སའི་ཊིང་འདུག་ད་ལོ་གསར་ལ་ར་ཨ་འདྲ་ཅིག་ཡོད་མི་འདུག་ཡ་ད། ཡ་ཡ་ཤེས་ར་ཤེས་དུས་ཚོད་སྐར་མ་ཞིག་ར། ད་དེ་ནི་མ་ངེད་ཀྱི་སློབ་གྲྭ་རང་ལོ་འདི་གཙང་པོ་བརྒྱུད་དེ་མ་སྟོན་གྱི་སྟོན་གྱི་ཆུ་རོ། ནི་ཞོར་ར་ངས་འདུག་ཕྱིན། དེ་ཕ་གི་བའི་པཱས་ཏོ་ཕར་འགྲོ་ཡོད་རེད། ངས་སྟོན་གྱི་ཆུ་རོ། ཡ་ཡ་ལགས་སོ། ཨ་ནི་ལོ་སྟོན་འགྲོ་ག་ད་དེ་སློབ་གྲྭ་ནང་ལོ་ནས་གཙང་པོ་བརྒྱུད་ནས་ད་ལྟ་ལས་ཀ་འགྲོ་བསྡད་ལོ། རྒྱ་གར་གཞུང་ངས་སྟོན་གྱི་ཆུ་རོ། ནི་ཁུ་ཆེན་ནི་ཡ། ཨོ་བ་ཡ། ལས་ཀ་འདི་དེ་ཙམ་པོ་དུ་མ་ཞིག་མ་རེད་ས། འདི་ནི་མ་ཡ་མི་གཞན་པ་ཞིག་ལ་ས། ད་ཁ་སང་ཁོ་ནི་འདུག་ཅེས་ད་ད་ད། ཨ་ནི་མ་འགྲོ་འགྲོ་འགྲོ་ཞུ་ར་གཙང་པོ་ཧང་སང་ཡ་ཚོས་ད་དེ་མ་རྒྱ་གར་གཞུང་གི་ལམ་ཁ་བཟོས་ཡོད་རོ། དེ་ང་ཚོ་ཆུ་ར་བོད་གཞུང་གི་ཆུ་ར་ལུག་བཞག་སོ། ཁ་ས་དེ་ཡ་མཐོ་བོ་ཡོད། གཅིག་དེ་ནི་མ། གཅིག་པ་འགྲོ་བཟོས་ཤིག་གང་ཁོ་ཚོ་ག་རེ་མ། ཝན་ཐུ་དེ་མ་སླེབས་མེད་ན་ཧ་མ་གོ། གཅིག་པ་འགྲོ་བཟོས་ཤིག་ཡ། ད་ངས་འདུག་ཤིང་། མ་སྟོན་སྟོན་རོ། ཨོ་དེ། ད་ག་རོ་གང་སུམ་འགྲོ། ཡོ། ཨ་སང་། ཨ་ཡོ། ཡོ་སྟེ་བ་ན། ང་ཚོ་འདི་ན་ཆུ་ར་དེ་མ་བླུགས་བ་དོ། མ་སུ་ཡོ། ཨེ་ཡོ་མ་ལེ་བལ་འགྲོ་ཞུ་ར། འདི་ནས་འགྲོ་ཡི་འགྲོ་སྟོན་ཡོང་ཞུ་རོ། ཡ་ད་ད་འདི་སློབ་གྲྭ་གི་ལས་ཤག་འདུག་ལས་ཤག་ཨེ་མ་ལས་ཤག་འདི་རྒྱབ་ལོགས་རེད། འདུག་སྟེ་ཡོད་ག་ལ། ཧང་སང་ཞུ་དོ། ཡ་ད་ད་ད་འདུག་སྟེ་ཡོད་ག་ལ། འདི་ག་ས་རྒྱང་ཞིང་འདི་ད་ཡ་ཁོང་ཚོ་ས་མ་རྒྱང་ཤ་ཤ་ཡོད་ག་འདུག་སྟེ་འདི་ལ་ང་ཚོ་སོ། ཡ་ད་ང་ཚོ་ནི་གོམ་པ་ཚུར་གཞན་དེ་ནི་ཟམ་པ་ཆགས་ཀྱི་ནི་རྫ་རི་ནི་སྐོར་དེ་ས་དེ་ནི་ཕར་ལ་འགྲོ། ཡ་ཡ་འདུག་ཤིང་དེ་ཡོད་ག་ལ། ཨང་སང་སི་པ། དེ་ས་འདུག་ཤིང་རྒྱང་ཡང་རྒྱང་ཤོང་ཡོད་དེ་སི་སོ། ཡ། ཡ་ལགས་སོ། ད་ལྟ་ང་ཟམ་པ་ཕ་གི་རྒྱལ་སི་ཚུར་ལེན་ཡོང་བ། འདུག་སྟེ་བ་དེ། འདུག་ཤིང་ད་ཆུ་ར་འདུག་ཤིང་དེ་ད་ང་ཚོ་སློབ་གྲྭ་རྒྱབ་ལོགས་སླེབས་དེ་ར་ཧྲ་ལ། དེ་ནས་མ་མར་མ་འགྲོ་དུ་རེད་གང་ཡ་པ་ར་ཡི་མ་ཧང་མ་སྟ། འདུག་ཤིང་ད་མར་སྤོ་ཏུ་མ་ཅི་བཟོས་མར་ཟེར་ར་དེ་ནས་མ་ཡ་ལས་ཀ་ཁོང་ཚོ་བྱེད་མཁན་གཞན་པ་ཡོད་ས་རེད། འདུག་ཅི་གེ་ཆུང་སོ། ཡ། ཨ་ནི་སློབ་གྲྭ་རྒྱབ་ལ་འདུག་ཤིང་ད། ཆུ་ར་ཧང་སང་ཡ་རྒྱ་འདུག་ཁོང་ཚོ་སུ་ཡིན་མ་ཤེས་དོ། ཞུ། གནམ་གཤིས་མི་འདི་གྲང་མོ་འདུག་ལབ་ན་ཡང་གཅིག་ཚད་པ་ཟིན་ངེས་འགྲོ། གནམ་གཤིས་དྲོད་སླེབས་ཤག་ལབ་ན་ཡང་གཅིག་གྲང་ངེས་འགྲོ། གནམ་གཤིས་ཅོག་ཙོག་རུ་ཆ་འདུག་ཡ་ད་དེ་མ་སོབ་སོབ་བཞིན་འགྲོ་རོ། འགྲོ་འགྲོ་ཡིན་ད། ངས་ད་ངས་ལས་མེ་ཅིན་གར་གྱི་བ་ཆུ་དེ་བཀག་རུ་བ་ཆུ། པད་ཀོ་སྟོང་པ་ཆགས་བསམ་སྟ། སྟོང་པ་ཞིག་ཆགས་མ་སྟ། ད་ལྟ་ཆུ་དེ་ཞབས་ཆེ་འགྲོ་དོ་ཁ་ཅིག་ན་གང་དེ་ག་ཡང་ཞུ་རུ་འོ་ར། ལ་དེ་ནི་མ་སྟོན་འོ་བེའུ་ཡོ། དུ་སིན་ད། ཧོ་ད། ད་མ་འོངས་པ་དེ་ན་བའི་པཱས་ལམ་ཁ་ཁོ་རང་ཚོ་གི་ད་ལམ་ཁར་བི་གར་བ་ནི་པི་ཌི་ཌི་ལ་སོ། མ་སྟོན་གི་རོ། ཡ་ད་ཕ་གི་ཝལ་མང་པོ་ཞིག་བྲུས་འདུག་འདི་ག་རེ་ག་དུས་བྲུས་ན། འདི་ཁོ་ཚོ་མ་ཟིག་གི་ཝལ་མང་པོ་ཞིག་བྲུས་ས་འདུག་ཡ་འདི་ལས་ག་དུས་བྱས་ན། ཧོ་རེ་ཝ་ཝ་ཟེར་བྲུས་འདུག་འདི་ང་ད་ནང་མ་མཐོང་མ་སོང་། དེ་ས་མ་ཡིན་མ་བྱས་བ་དེ་ཚོ་བྲུས་ཤེས་རེད། ཡ་ད་ང་ཚོ་དེ་ཆུ་ར་ཁ་སང་མ་ལུག་ཤ་བ་ཅིག་ཡོད། མ་བེས་མཉམ་དུ་གཅིག་པ་རུ་ཡིན་མདོག་ཤུགས་བཟོས་ཤག་ ངས་ན་འདི་ཡར་གནམ་ག་ལ་ཡོད། མོ་ཨ་ནི་ཞིག་ཡིན་མདོག་ཤུ་ཚོས་ཤིག་ཡ་ད་ཁོ་ཚོ་ཁ་སང་ལ་ཡ་ལ་འདི་གམ་སོགས་དུ་སྐད་ཤེས་ཀྱི་འདུག་རོ། འདི་ཁྲེ་ཁ་ལྟར་ཅིག་སྐད་ཤེས་པ། ད་འདི་ནི་མ་པོ་དུ་ཡང་ཕ་གི་དེ་བྲུས་ཤེས་ག་ཧ་མ་ས་ག་འདི་ཕྱིན། ཡ། བུན་དར་ཨེར་པོར་ཀི་ལོ་མི་ཊར་10་ཞེས་དེ་ནི་བུན་དར་བར་དུ་ཀི་ལོ་མི་ཊར་10། བུན་དར་མ་དུ་ཀི་ལོ་མི་ཊར་10་ལ་མཚོན་པ་ད་ལྟ་ང་ཚོ་བུན་དར་ཕུན་ཚོགས་རབ་བརྟན་གླིང་ཡོད་བོད་པ་གཞིས་ཆགས། འོ་འདི་བར་དུ་ཀི་ལོ་མི་ཊར་10་ཞེས་ཨེར་པོར་གྱི་འགྲམ་ལ་ཡོད་རོ། ཤ་མ་ཅན་དི་གར་262་བྱས་ལྡི་ལི་ཀི་ལོ་མི་ཊར་500། ད་དེ་ནི་མར་ད། ཨོ། ཡ་ད་འདུག་ཤི། ཡ་ད་ཕ་གི་ཡང་ལྕགས་ཤོག་ས་འོག་དེ་ནི་ཁང་པ་དུ་བཟོས་འདུག་གི་ཧར་ད་དེ་གི། ཨ་ནི་དེ་ལ་དེ་ངས་འདི་ལ་དེ་དེ་དུས་དོ། འདི་ང་ཧང་བ་བོད་ལྕགས་ཤོག་རུ་ཟིན་རྒྱ་ཞིག་ར། དེ་ས་འོག་གཏོང་སོང་། དོ་ལྕགས་ཤོག་རུ་རྒྱ། དེ་དུས་དུ་རོ། ཨ་ནི་ཧ་ལ་ཟིན། འདུག་སྟེ་བ་མཐོང་གི་འདུག་ད་འདི་ཁོང་ཚོ་གི་དེ་འདྲ་འདི་མང་པོ་ཞིག་འདུག་འདི་ཁ་སང་ཡིན་ལ་ཡ་སྐད་ཆ་དྲིས་ཡིན་པ་འདི་གར་འདུག་ག་ཁོ་ཚོ་གི་འདི་གང་ས་བྲུས་རོ་ནང་ལོགས་ཌྲིལ་བྱས་ནང་ལོགས་ས་བྲུས་ས་ནང་ལོགས་ལ་པའིབ་བླུགས་ནས་མོ་དེ་ཁོ་ཚོ་མ་ས་ལ་སི་མི་ཊི་ནས་ཅིག་རྒྱང་སྐོར་ཟེར་རོ། ཨ་ནི་འོན་ཏེ་རྒྱང་ན་ཁ་ཤས་རྗེས་མ་ལེན་སི་ལའིཌ་འདུག་དེ་ས་མ་ལུག་གུ་འདུག་དེ་འོན་ཏེ་ལུག་གུ་མར་ཟེར་གཞན་པ་འདི་གང་ས་ལུག་དེ་དེ་ལུག་རེད་གང་ལ་ཡོད་རེད་འདུག་དེ་ནི་མ་ད་ལྟ་ལེན་ཕོར་ལེན་ང་ཚོ་བཟོ་གི་མང་ཆེ་མི་དེ་ས་ལུག་གོར། འོན་ཏེ་ད་ལྟ་ཁོ་ཚོ་ལས་ཀ་དེ་འདྲ་བྱེད་ཤི་ར་འགོ་བཙུགས་ཤི་ཁ་སང་། ད་འདི་ལ་ཡ་ལ་ཁོང་ཚོ་གིས་ཁ་སང་སྐད་ཆ་དྲིས་ཡིན་པ། གང་ལ་JCB་གིས་འདི་བྱས་མེ་ཤིན་ཌྲིལ་བྱས་ས་བྲུས་འདུག་འདི་ནང་ལོགས་ལ་ཁོང་ཚོ་གིས་སི་མེན་བླུག་དགོས་རེད་ས། ཕུཊ་ག་ཚོད་བྲུས་ནས་བ། འདི་ཁ་ཅིག་ནི་ནང་ལོགས་ས་མ་མཁྲེགས་པོ་བྱེད་ཀྱི་རེད་ས་མ་ལུག་གུ་མར་ས་ར། འདི་ཆ་ཤི་དེ་བྱས་དེར་ཁོང་ཚོ་ཡོ། ཡ། ད་ང་ཚོ་ཀུ་ལུ་ཀེམ་གྱི་དེ་འདྲ། མཐའ་མ་དེ་དེ་འདྲ་དེ་ལ་གའུ་ཤ་ལ་འདུག་ཨེ་མ་ཐུ་ཚུགས་དེ་གའུ་ཤ་ལ་ཡོད་མ་རེད། ཨེ་མ་ཐུ་ཚུགས་དེ་ལ། ཨེ་མ་ཐུ་ཚུགས་དེ་ལ་འདི་རེད་ག་རེ། ཤིང་ནགས་རུ་བྱས་ཡོད། ཕ་གི་ཁང་པ་ཅིག་ཡོད་ཌེཌ་བོ་ཌི་ཁང་པ་རུ་ཡོད། འདི་རུ་བྱས་སོང་། ད་ཕྱིས་སུ་གའུ་ཤ་ལ་རུ་བཟོས་འདི་བཞིན་བྱ་ཡ་བྱོས། བ་ཕྱུགས་ནི་ལང་ཀ་ལ་རྒྱག་ས་ལྷང་ཡར་ད་གའུ་ཤ་ལ་དེ་ལ་དུ་ཡིན་བ་ཕྱུགས་རྒྱག་ས་འདུག་རོ། ཨ་ནི་ལང་ཀ་ལ་བ་ཕྱུགས་རྒྱག་ས་འདུག་ཡ་ཡ། ང་ཚོ་དེ་ཀུ་ལུ་ཡི་ཀེམ་གྱི་ད་གཞིས་ཆགས་ཀྱི་ཁང་པ་མཐའ་མ་ལ་སྟེ་ལས་སྐོར་རོ། ཕ་ཡི་རྒྱལ་པོ་གོམ་པ་མཐོང་གི་འདུག་ཕ་ཡི། ཡ་འདུག་སེ་མཐོང་གི་འདུག་དེ་བ་དེ་འོ་དེ་ཀོ་ལེཇ་ལ་སྐོར། འོ་དེ་ཁང་པ་དེ་ཆུང་པོ་འདུག་ཚང་མ་ཀོ་ལེཇ་རེད། དེ་ཀོ་ལེཇ་སའིཌ་གི་འདི་འདུག་སེ་རེད། བ་དེ་ཧོས་ཊེལ་འདུག་ནི་སམ། ད་བ་ཕ་གི་དེ་ལང་ཀར་བི་གར་རོ། ལས་ཀ་དེ་འགོ་བཙུགས་ས་དེ་ལ་ན་ཁོང་ཚོས་ལང་ཀ་བཟོས་དོ་འདུག་སེ་མཐོང་གི་འདུག་བེས། ངས་ལང་ཀ་ཡོང་མར། ད་ཀེམ་གི་དེ་ན་ཞུ་གུ་དེ་རོ་ལགས་ཐ་མ་དེ་ད་དེ་གའུ་ཤ་ལ་དེ་ཆ་དེ་རེད། ཡ་ཡ་ད། ཤེས་ཤེས་དུས་སྐབས། དེ་རེད་ལས་རོ་ཡལ་ཨེན་ཕིལ་གྱི་ཤོ་རུམ། ནི་ད། ཤོ་རུམ། ཨོ་ཁེ། ཡ་ད་ད་ལྟ་ནང་ལོགས་རེད་འདུག་ལྟ་ཡི་ར་ད་སྦག་སྦག་ཧང་སང་ད་ཡག་པོ་རེད་འདུག་ད།